ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་ད་དེ་འདྲའི་ད་ལྟའི་ཆ་ལ་བས་ར་ཤི་ཡ་དང་ནི་ཡུཀ་རེན་གྱི་དཀའ་ངལ་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་འདྲའི་བརྙན་ཐུང་33པ་དེ་ཅིག་གཟིགས་ན་བསམ་སོང་བ། དེའི་རྗེས་ད་དེ་རིང་ང་ཚོ་བརྙན་ཐུང་33ནང་ལ་ཨ་ནི་དེ་འདྲའི་གི་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་ཨ་ནི་ད་གཉིས་ཙམ་ཞིག་སྐོར་ལ་ཆགས་ཀྱི་ཡོད། ཨ་ནི་ད་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་བས་འགྱུར་བ་ཡིན་ན་ར་དེ་འདྲའི་གནས་ཚུལ་གསར་བ་ག་རེ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་རེད་བ། ད་ད་དུང་ད་ལྟའི་ཆ་ལ་ན་ཨ་ནི་ད་མདང་དགོང་དེ་རིང་ནང་ལ་དེ་འདྲའི་འགྱུར་བ་དང་ཨ་ནི་གནས་ཚུལ་གསར་བ་ག་རེ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་གནད་དོན་དང་པོ་དེ་ཆགས་ཀྱི་རེད་བ། ད་གནད་དོན་གཉིས་པ་དེ་མདང་དགོང་དུ་BBC གསར་འགྱུར་ནང་ལ་ག་རེ་ཐོན་ན་ཟེར་ན་དེ་ར་ཤི་ཡའི་དམག་དཔོན་སྐད་གྲགས་ཚ་བོ་ཅིག་ཨ་ནི་ཡུཀ་རེན་གྱིས་བསད་པའི་གསར་འགྱུར་ཅིག་ཐོན་གྱི་རེད། BBC ནང་ལ་རེད་བ། ཨ་ནི་དེ་མཉམ་དུ་ད་ཁ་སང་ཕྱི་ཟླ་2པའི་ཚེས་24ནས་ཨ་ནི་དེ་རིང་ཕྱི་ཟླ་3པའི་ཚེས་27བར་དུ་ར་ཤི་ཡ་དང་ཡུཀ་རེན་གཉིས་བར་འཛིང་བསྡད་རེད་བ། ཨ་ནི་དེའི་ནང་ལ་ར་ཤི་ཡའི་དམག་མི་ག་ཚོད་ཤི་མིན་དེ་ལ་ཨ་ནི་ཡུཀ་རེན་གྱིས་དེ་འདྲའི་སྙན་ཐོ་ཅིག་བཏོན་གྱི་རེད། སྤྱིར་བཏང་ཨ་རི་དང་ནེ་ཊོ་ངོས་ནས་དེ་འདྲའི་གི་ད་སྙན་ཐོ་མང་པོ་བཏོན་གྱི་རེད། ར་ཤི་ཡའི་དམག་མི་ག་ཚོད་ཤི་གི་ཡིན་མིན་དེ་རེད་བ། ད་ཡིན་ན་མདང་དགོང་དུ་ར་ཤི་ཡ་ཁོ་རང་ངོས་ནས་གཞུང་གིས་དེ་འདྲའི་སྙན་ཐོ་ཞིག་བཏོན་ཡོད། ད་ཁ་སང་སྔོན་མ་བཏོན་ཡོད་མ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ནང་ད་ར་ཤི་ཡས་བཏོན་རྒྱུ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ག་ཚོད་ཤི་ཡོད་རེད། ཨ་ནི་དེ་བཏོན་རྒྱུ་དེ་ཡང་སྙིང་ངོ་མ་རེད་དང་རྫུན་མ་རེད། རྫུན་མ་ཡིན་མིན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ད་ག་རེ་སྐོར་ལ་བྱས་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་བས་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་ད་དམག་དེ་ལ་དེ་འདྲའི་གནས་ཚུལ་གསར་བ་ཡིན་ན་ར་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ཕར་ལྟ་ག་འགྲོ་བ་ཡིན་ན་ཨ་ནི་བས་དེ་འདྲ་གི་དམག་མཚམས་བཞག་ཡ་ཡིན་ན་རེད། ཨ་ནི་ད་དེ་འདྲ་གི་ཁ་ལོ་དཀའ་ངལ་དེ་ཨ་ནི་ཡག་ག་ཕྱོགས་ལ་འགྲོ་ཡ་ད་ནི་ད་ད་ལྟའི་ཆ་ལ་གལ་ལེགས་ཀྱི་ཡོད་མ་རེད། ད་ང་ཚོ་དང་པོ་དེ་ལ་གནད་འགག་ག་རེ་ཞིག་གོ་ཚུལ་ལ་ཟེར་ཨ་ནི་ད་མདང་དགོང་གི་བརྙན་ཐུང་ནང་ལ་ག་རེ་ལབ་ཡོད་རེད་ཟེར་ཨ་ནི་ད་ར་ཤི་ཡ་ཡིན་ན་རེད། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཏིག་ཙམ་ད་ཡུཀ་རེན་ལ་དམག་རྒྱག་ཡ་དེ་ཁོང་ཚོ་གི་ཐབས་ཇུས་དེ་འགྱུར་བ་གཏང་རྒྱུ་རོགས་ཞེས་མདང་དགོང་བརྙན་ཐུང་ནང་ལ་བཤད་ཡིན་པ། མདང་དགོང་བརྙན་ཐུང་དེ་ལ། ད་དེ་འགྱུར་བ་གང་འདྲ་ཞིག་བཏང་ཡ་རེད་ཟེར་ཨ་ནི་ད་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཁྱོན་ཡོངས་ཚང་མ་ལ་དམག་རྒྱག་ནས་ཡུཀ་རེན་ཕྱོགས་གསུམ་ནས་དམག་རྒྱག་ནས་ཡུཀ་རེན་ཚང་མ་ཟ་ཡ་གི་ཐབས་ཤེས་བཏང་རོགས་ཁ་སང་སྔོན་མ། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡ་ཡིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་དེ་འགྱུར་བ་བཏང་རྗེས་ཨ་ནི་ད་ང་ཚོ་གི་དམག་རྒྱག་ཡ་གི་འཆར་གཞི་ཡིན་ན་ར་ཨ་ནི་ཐབས་ཇུས་དང་པོ་དེ་ད་ལེགས་གྲུབ་བྱུང་སོང་ལབ་རེད། ད་རྡོག་རྡོག་ག་རེ་ལབ་རེད་ཟེར་ན་ང་ཚོ་གི་ལེགས་གྲུབ་ཡིན་ན་ར་ཡང་མིན་ན་དེ་ད་བས་ཆ་ཚང་ང་བྱེད་ཚར་ར་ཡིན་ལབ་རེད། ད་རྡོག་རྡོག་ག་རེ་བྱས་རེད་ཟེར་ན། ཡུཀ་རེན་ཚང་མ་ཟ་ཡ་དེ་ད་ལེགས་གྲུབ་བྱུང་ཡིན་ལབ་རེད། ད་ཁོ་ཚོས་ག་རེ་ལབ་རེད་ཟེར་ན་ད་ལྟའི་ཆ་ལ་ང་ཚོ་ར་ཤི་ཡ་གི་ཁ་ལོ་ད་དམག་རྒྱག་ས་ཡིན་ན་ར་ནི་ར་ཤི་ཡའི་དམག་གི་དོ་སྣང་ཤུགས་ཆེ་ཤོས་དེ་ཨ་ནི་ཤར་ཡུཀ་རེན་ལ་ཡོད་རྒྱུ་གི་ས་ཁུལ་ཌོན་པཱས་ལབ་མཁན་དེ་ལ་ད་ང་ཚོ་གི་དམག་རྒྱག་ཡ་ནི་དེ་ལ་དོ་སྣང་བྱེད་ཀྱི་ལབ། ད་རྡོག་རྡོག་དེ་གི་ས་ཁུལ་དེ་ནང་ལ་ནི་ང་ཚོ་ར་ཤི་ཡའི་ངོས་ནས་བཅིངས་འགྲོལ་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ལབ་རེད་བ། ད་དེ་གི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ཨ་ནི་ད་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་ར་ནི་ཡུཀ་རེན་མཐའ་ཚང་མ་ནས་ཁ་སང་སྔོན་མ་ལས་སེ་དམག་རྒྱག་ག་དེ་ཏིག་མཚམས་བཞག་ཡིན་ལབ་མཁན་དེ་འདྲ་སྐད་ཆ་དེ་མདང་དགོང་དུ་ར་ཤི་ཡའི་ངོས་ནས་བཤད་རེད་བ། ད་དེ་བཤད་གིན་བཤད་གིན་དུ་ལ་ཡང་མདང་དགོང་རང་དཀའ་ངལ་ཅིག་ག་རེ་འཕྲད་རེད་ཟེར་ན་ད་ལྟ་ཡུཀ་རེན་གྱི་བྱང་ལ་ཡོད་རྒྱུ་གི་དེ་འདྲ་གྲོང་ཁྱེར་ལིའུབ་ལབ་མཁན་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་འབར་རྫས་ཞེད་སྣང་སོགས་གཡུག་གི་ཡིན་ན་ནི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་མདང་དགོང་དུ་བ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཏིག་གང་ལྟར་བས། རྙོག་དྲ་ཡིན་ན་དེ་ཏིག་ད་མཁས་དབང་དང་མི་མང་པོ་ཅིག་ལ་དོགས་པ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་ད། ད་དོགས་པ་ག་རེ་སླེབས་རེད་ཟེར་ན་ད་ལྟ་དེ་གི་ཡུཀ་རེན་གྱི་བྱང་ལ་ཡོད་རྒྱུ་གི་གྲོང་ཁྱེར་ལིའུབ་ལབ་མཁན་དེ་ལ་ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་དེ་ལ་གཏོར་སྐྱོན་ཤུགས་ཆེ་བོ་དེ་གས་བཏང་ཡོད་མ་རེད། དཔེར་ན་ཆ་བཞག་ན། ཁ་སང་དང་པོ་ར་ཤི་ཡའི་དམག་རྒྱག་སྐབས་སུ་ཕྱོགས་གསུམ་ནས་སླེབས་རེད་བ། ནུབ་ནས་ད་ལྟ་ཡུཀ་རེན་གྱི་ནུབ་ནས་མར་སླེབས་རེད། ཨ་ནི་ཤར་ནས་སླེབས་རེད། ཨ་ནི་ལྷོ་ནས་སླེབས་རེད་བ། ཨ་ནི་ནུབ་ལ་ཡོད་རྒྱུ་གི་གྲོང་ཁྱེར་ཀིབ་རེད། ཨ་ནི་ཤར་ལ་ཡོད་རྒྱུ་གི་གྲོང་ཁྱེར་ཧར་ཀིབ་རེད། ཨ་ནི་ད་ལྟ་ལྷོ་ལ་ཡོད་རྒྱུ་མ་རི་ཡ་པུལ་དེ་ཚོ་ལ་ཁ་སང་གཏོར་སྐྱོན་བཏང་སོང་། ར་ཤི་ཡའི་ངོས་ནས་བམ་གཡུག་ཡ་དང་འདྲ་མ་འདྲ་བྱས་སོང་ང་། ད་ཡིན་ན་འདི་སྐབས་སུ་བྱང་ཕྱོགས་ལ་དེ་འདྲ་གི་ར་ཤི་ཡའི་ངོས་ནས་གས་གཏོར་སྐྱོན་བཏང་བས་དམིགས་བསལ་གྱི་བྱང་ཕྱོགས་ནས་ཚུར་ར་ཤི་ཡས་འཛུལ་ཡས་འཛུལ་དགོས་ན་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་བྱང་ལ་པོ་ལན་ཡོད་རེད་བ། ད་ལྟ་ཡུཀ་རེན་གྱི་ས་མཚམས་ལ་འཁེལ་གྱི་ཡོད་རེད་བ། བྱས་ཙང་པོ་ལན་ནས་ཚུར་ར་ཤི་ཡས་འཛུལ་ཡས་དེར་གས་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟ་བྱང་ལ་ཡོད་རྒྱུ་གི་གྲོང་ཁྱེར་ལིའུབ་ལབ་མཁན་དང་པོ་ལན་གཉིས་ཉེ་བོ་ཞེ་པོ་ཡོད་རེད། ད་ཁ་སང་སྔོན་མ་ལིའུབ་ལ་དེ་འདྲ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་མ་རེད། ད་མདང་དགོང་དུ་ལིའུབ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ནི་དེ་འདྲ་གི་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད་ད། སྤྱིར་བཏང་ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་དེ་སྐད་ཆ་ག་རེ་བཤད་ཟེར་ན་ད་ང་ཚོ་གི་ཐབས་ཇུས་དེ་འགྱུར་བ་བཏང་ཡ་ནི་ད་ལྟའི་ཆ་ལ་ང་ཚོ་གི་དོ་སྣང་བྱེད་ས་དང་དམག་རྒྱག་ས་ཡིན་ན་མིན་ན་ཤར་ཡུཀ་རེན་གཅིག་པུ་ལབ་རེད་བ། ཡང་ད་ལྟའི་ཆ་ལ་ཁོ་ཚོ་འགོ་ནས་ད་ལྟ་ག་རེ་ཟ་ཡུཀ་རེན་གྱི་བྱང་ལ་དེ་གཡུག་ཡ་ཆགས་ཀྱི་རེད། ད་ལྟ་གྲོང་ཁྱེར་ལིའུབ་ལ་རེད་བ། ད་དེའི་སྒང་ལ་ད་མཁས་དབང་ཁ་ཤས་ག་རེ་ལབ་རེད་ཟེར་ན་ད་མདང་དགོང་རང་ད་ལྟ་པོ་ལན་ནང་ལ་ཨ་རིའི་སྲིད་འཛིན་བྷའི་ཏན་སླེབས་རེད། པོ་ལན་རེད་བ། ཨ་ནི་པོ་ལན་དང་ལིའུབ་གཉིས་དེ་ཉེ་བོ་ཞེ་པོ་ཆགས་ཀྱི་རེད་བ། ཨ་ནི་པོ་ལན་སླེབས་རྗེས་ཨ་ནི་བྷའི་ཏན་ངོས་ནས་གང་ལྟར་དེ་ལ་གཏམ་བཤད་རིང་པོ་ཞེ་པོ་བྱས་ན་ར་ཨ་ནི་དེ་གང་ལྟར་སྐད་ཆ་མང་པོ་བཤད་ར་ཤི་ཡ་ལ་གནས་ཀྱི་རེད་བ། ད་དེ་གང་ལྟར་གྱི་རྗེས་ལ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་ཤས་ག་རེ་ལབ་རེད་ཟེར་ན་ད་ལྟའི་ཆ་ལ་ལིའུབ་ལ་དེ་འདྲ་གི་འབར་རྫས་མདང་དགོང་དུ་གཡུག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་བྷའི་ཏན་དེ་པོ་ལན་ན་ཡོད་པ་སོང་ཨ་ནི་དེ་ལ་གང་ལྟར་ཕར་བརྡ་ཞིག་སྤྲད་ཡིན་ན་དེ་ལ་ཕར་ག་རེ་ད་སྐད་ཆ་ཅིག་བཤད་ཆེད་ཨ་ནི་དེ་གཡུག་པས་ཟེར་དེ་ཆ་ལ་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ག་རེ་ཟེར་ན་ལིའུབ་ལབ་མཁན་གྲོང་ཁྱེར་དེ་གལ་ཆེ་བོ་ག་རེ་ཆགས་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ནང་དམག་ཤོར་རེད་དང་ཨ་ནི་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཡིན་སྐབས་སུ་མི་མང་པོ་ཞིག་སྐྱབས་བཅོལ་འགྲོ་རེད་བ། རེད་བ། ཨ་ནི་ཡུཀ་རེན་གྱི་མི་མང་པོ་ཞིག་ཡུ་རོབ་ནང་ལ་འཛུལ་རེད། ཨ་ནི་ཁ་ཤས་ད་གང་ལྟར་ཡུ་རོབ་ནང་དེ་རྒྱལ་ཁབ་མང་པོ་ནས་འགྲོ་རེད་བ། ཨ་ནི་དེའི་ནང་ནས་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་གཅིག་ནས་གྲོང་ཁྱེར་གཅིག་ལ་འགྲོ་ས་འདྲ་བོ་དེ་ད་ལིའུ་གཅིག་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཡུཀ་རེན་ནང་ལ་ཡོད་རྒྱུ་མི་མང་པོ་ཅིག་ད་ཁོ་རང་གི་རྒྱལ་ཁབ་དང་ཁ་བྲལ་བྱས་འགྲོ་ཡ་འདོད་པ་ཡོད་མ་རེད། ཡུ་རོབ་དང་དེ་རྒྱལ་ཁབ་གཞན་མ་ལ། ད་ཡིན་ན་སྐྱབས་བཅོལ་མ་འགྲོ་རང་འགྲོ་ཆགས་ཡོད་སྐབས་སུ་ཨ་ནི་ཁོ་ཚོ་ནང་ནས་མི་མང་ཤོས་ཤིག་ལིའུ་ལ་སླེབས། ལིའུ་དེ་ཡུཀ་རེན་ཁོ་རང་ནང་ལ་ཡར་རེད། ཨ་ནི་དེའི་ནང་ནས་གང་ལྟར་ཁོ་སོ་སོ་རྒྱལ་ཁབ་ནང་ལ་ཡར་རེད་བ། ཨ་ནི་རྗེས་ལ་དམག་མཚམས་བཞག་ཚར་རྗེས་ལ་ཨ་ནི་ཡང་སོ་སོ་ནང་ལ་ལམ་སང་ལོག་ཆོག་ཡ་དེ་འདྲ་བསམ་བློ་བཏང་རྗེས་ཨ་ནི་ལིའུ་ལ་ནི་དེ་ལ་མི་དཔེ་མང་པོ་སྐྱབས་བཅོལ་སླེབས་པ་རེད་ཡུཀ་རེན་ནས། ད་དེ་འདྲ་གི་སྐྱབས་བཅོལ་ཤུགས་ཆེ་བོ་སླེབས་ཚར་རྗེས་ལ་ད་ཡང་ར་ཤི་ཡའི་དང་པོ་དེ་སྒོ་ནས་དེ་བམ་ཡོད་གི་ཡོད། སྤྱིར་བཏང་ཁ་སང་གི་མ་ར་ཤི་ཡ་གི་ག་ལ་གི་རེད་ཟེར་ན་ང་ཚོ་གི་མི་མང་དཀྱུས་མ་ལ་དེ་འདྲ་གནོད་རྒྱག་གི་མེད། མི་མང་དཀྱུས་མ་དེ་ཚོ་གི་ད་ཁང་པ་ཡིན་ན་དེ་ཚོ་གཏོར་སྐྱོན་གང་བཏང་གི་མེད་ལབ་ཀྱི་རེད་བ། ད་དང་པོ་དང་དེ་འདྲ་གི་སྒོ་ནས་ཅིག་བྱེད་བསྡད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་སྔོན་མ་ར་ཤི་ཡ་ངོས་ནས་ཡིན་ན་རེད། ཨ་ནི་པུ་ཏིན་གྱིས་བཤད་རྒྱུ་སྐད་ཆ་ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་ད་དམག་རྒྱག་གི་ཡུཀ་རེན་ལ་དམག་རྒྱག་ཐབས་ཇུས་དེ་འགྱུར་བ་བཏང་རྗེས་ཨ་ནི་ཤར་ཡུཀ་རེན་གཅིག་པོ་ལབ་ཀྱི་ཡོད་རེད་བ། ད་དེ་ཡང་དེ་སྐད་ཆ་དེ་ལྡོག་ཕྱོགས་ཆགས་ཀྱི་ཡོད་རེད། ཁ་ནས་ལབ་པ་དང་དང་པོ་དངོས་གནས་སུ་ག་རེ་བྱེད་ཀྱི་ཡོད་མེད་དེ་ག་རེ་ཟེར་ན་ལིའུ་ལབ་མཁན་དེ་ལ་སྒོ་ནས་ཁོ་ཚོ་གིས་ད་ཁ་སང་སྔོན་མ་གཏོར་སྐྱོན་མ་གཏོང་ཆེད་ད་ལྟའི་ཆ་ལ་ཡང་སྒོ་ནས་གཏོར་སྐྱོན་བཏང་གི་ཡོད་རེད་བ། འོ་དེ་འདྲ་གི་ད་ཅིག་གནས་སྟངས་ཆགས་བཞག་རེད་བ། ཨ་ནི་ད་ཅིག་ད་ནི་ཁྱོན་ཡོངས་ནས་བལྟས་ཡོད་ན་ད་ལྟའི་ཆ་ལ་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ཅིག་ལྟ་བ་ན་ཏིག་ཡུཀ་རེན་ལ་ཐོབ་པའི་རྣམ་འགྱུར་ཤུགས་ཆེ་བོ་སླེབས་བསྡད་འདུག་རེད་བ། དཔེར་ན་ཡུཀ་རེན་གྱི་ད་ལྟ་འདི་གི་ཁ་སང་སྔོན་མ་གི་ས་ཆ་མང་པོ་ཞིག་ཕར་ར་ཤི་ཡས་ཤོར་རྒྱུ་ད་ལྟའི་ཆ་ལ་ཡུཀ་རེན་དམག་མི་གིས་ཚུར་ལེན་ཅིག་ཨ་ནི་ད་རུང་མུ་མཐུད་ལེན་བསྡད་ཅིག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ར་ཤི་ཡས་མདང་དགོང་དུ་ཐབས་ཇུས་དེ་འགྱུར་བ་བཏང་གི་རྒྱུ་མཚན་གཙོ་བོ་ཅིག་ད་ལྟའི་ཆ་ལ་མཁས་དབང་དང་ཆབ་སྲིད་དཔྱད་ཞིབ་པ་མང་པོ་ཞིག་ག་རེ་ལབ་ཡོད་ཟེར་ན་ཨ་ནི་པུ་ཏིན་ཁོ་རང་གི་གདོང་པ་དེ་ག་ལབ་ད་ཀྲུང་ཡ་ལབ་དགོས་རེད་བ། ད་གདོང་པ་དེ་ནག་པོ་མ་ཆགས་ཆེད་དུ་ཨ་ནི་དེ་བྱེད་ཀྱི་ཡོད་རེད་ལབ་རེད། ད་གདོང་པ་ནག་པོ་མ་ཆགས་ག་ལབ་ཟེར་ན་ཨ་ནི་ཁ་སང་སྔོན་མ་པུ་ཏིན་གྱིས་ཡུཀ་རེན་ལ་དམག་རྒྱག་ག་ཡ་དང་ཐབས་ཤེས་དེ་ག་རེ་ཟེར་ན། ཉི་མ་གཉིས་གསུམ་ཅིག་ཡང་མ་བདུན་ཕྲག་གཉིས་གསུམ་ཅིག་ལ་ཡུཀ་རེན་ཚང་མ་ཟ་ཡ་གི་ཐབས་ཤེས་བྱས་རེད་བ། ད་དེ་ཚོས་ཀྱི་ཁོ་ཡི་ཁོ་རང་གི་དམག་མི་དེ་ལ་ད་ར་ཤི་ཡའི་དམག་དཔུང་ལ་དེ་ཚོས་ཀྱི་ཁོ་དེ་ཡ་རུ་གདེང་ཚོད་དེ་ཡ་རུ་བ། གང་ལྟར་དེ་ཚོས་ཀྱི་ནུས་པ་ཡོད་ཟེར་བ། ད་ད་ལྟའི་ཆ་ལ་ཟླ་བ་གཅིག་བརྒལ་འགྲོ་ད་རུང་ཡང་གས་ཨ་ལ་ཡུཀ་རེན་ཚང་མ་ཟ་ཡ་བཞག་ཤོག་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གཅིག་ཡང་ཚང་མ་ཐག་ག་རེ་ད་ར་ཤི་ཡ་ཟ་ཐུབ་ལ་མི་ཐུབ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་གདོང་པ་ནག་པོ་ཆགས་ཡ་དང་ཨ་ནི་ཞབས་འདྲེན་མ་བཞག་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་གི་ཁ་ཡོད་བྱས་ད་ང་ཚོས་ཐབས་ཇུས་འགྱུར་བ་བཏང་ཡིན། ཨ་ནི་ཐབས་ཇུས་གཉིས་པ། ཤར་ཡུཀ་རེན་དེ་རོན་པཱས་ནང་ཉིད་དེ་ལ་བཅིངས་འགྲོལ་བཏང་གི་ཡིན། ཨ་ནི་ང་ཚོ་གི་ཁ་སང་སྔོན་མ་གི་འཆར་གཞི་དང་པོ་ཡིན་ན་རེད། དམིགས་ཡུལ་དང་པོ་དེ་ལེགས་གྲུབ་བྱུང་སོང་ཟེར་ཁ་ནས་བཤད་ཀྱི་ཡོད་རེད་བ། ལེགས་གྲུབ་ཅིག་གལ་བྱུང་མེད་བ། ད་ལྟ་ལྟ་ག་འགྲོ་ན་ད་ལྟ་ཡུཀ་རེན་ཚང་མ་ཟ་ཐུབ་པའི་ཅིག་དང་ཨ་ནི་ཡུཀ་རེན་གྱི་ནང་ལ་ཡོད་གཞུང་དེ་འགྱུར་བ་ཅིག་གལ་ཁུ་བཏང་ཐུབ་མེད་བ། ད་ལྟ་ད་རུང་དེ་ཡང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེས་ར་ཤི་ཡས་ད་ཤོར་བའི་རྣམ་འགྱུར་ཞིག་ཤུགས་ཆེ་བོ་ཡོང་བསྡད་རེད་བ། ཨ་ནི་དེ་མཉམ་དུ་ད་ང་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན་ད་མདང་དགོང་ཨ་ནི་ད་དེ་གི་པོ་ལན་ནང་ལ་དེ་འདྲ་ཨ་རིའི་སྲིད་འཛིན་བྷའི་ཏན་གྱིས་ནས་གཏམ་བཤད་ཤུགས་ཆེ་བོ་ཅིག་བྱས་རེད་བ། ཨ་ནི་དེའི་ནང་ལ་ད་དེ། བྷའི་ཏན་གྱི་སྐད་ཆ་གལ་ཆེ་ཤོས་ཤིག་ད་ད་ལྟའི་ཆ་ལ་ང་ཚོ་དམངས་གཙོ་རྒྱལ་ཁབ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་བའི་སྲིད་དབང་སྒེར་གཅོད་རིང་ལུགས་ཏག་ཏག་བཟོ་རེད་ལབ་མཁན་དེ་ད་ཁོས་ཤུགས་ཆེ་བོ་ཞིག་ལབ་རེད་བ། དེ་ད་སྤྱིར་བཏང་ནམ་རྒྱུན་དུ་གི་དེ་འདྲ་གི་ད་ཨ་རི་གི་གཞུང་ཡིན་ན་ར་ཨ་ནི་དེ་འདྲ་གི་ད་སྔོན་མ་ཊམ་གཞུང་ད་ཁོ་ཚོ་གི་དེ་ཆབ་སྲིད་ཀྱི་འབོད་སྒྲ་ཤུགས་ཆེ་ཤོས་ཤིག་ཆགས་ཀྱི་རེད་བ། ད་རྒྱ་ནག་ཏག་ཏག་བཟོ་ཡ་དང་ར་ཤི་ཡ་ཏག་ཏག་བཟོ་རེད་བ། འོ་གང་ལྟར་དེ་འདྲའི་སྐད་ཆ་མདང་དགོང་བཤད་བཞག་རེད་བ། ཨ་ནི་དེ་མཉམ་དུ་གལ་ཆེ་ཤོས་ཤིག་བྷའི་ཏན་ག་རེ་ལབ་རེད་ཟེར་ན་ད། པུ་ཏིན་གྱི་ངོས་ནས་མ་འོངས་པར་ར་ཤི་ཡ་ལབ་མཁན་དེ་འཛིན་སྐྱོང་བྱས་ན་ནི་པུ་ཏིན་གྱི་འོག་ལ་འགྲོ་ཐུབ་ཀྱི་མ་རེད་ལབ་ད། ད་རྡོག་རྡོག་ག་རེ་བཤད་རེད་ཟེར་ན་ད་པུ་ཏིན་དེ་མུ་མཐུད་ར་ཤི་ཡའི་སྲིད་འཛིན་བྱེད་ཐུབ་ཀྱི་མ་རེད་ཟེར་ད་འོང་དེ་བ་བྷའི་ཏན་གྱི་སྐད་ཆ་ཁྱད་མཚར་ཞིག་ལབ་རེད། ད་ཁྱད་མཚར་ལབ་ན་རེད་བ། ཨ་ནི་དེ་ལ་ཡ་མ་ཟད་བྷའི་ཏན་གྱིས་ག་རེ་ཟེར་ན་ད་དེའི་སྒང་ལ་པུ་ཏིན་སྲིད་འཛིན་ག་འདྲ་བྱེད་ཐུབ་ཀྱི་མ་རེད། ཨ་ནི་དེ་ག་འདྲ་མེད་པ་བཟོ་ཡ་ལ་ང་ཚོ་ལས་ཀ་བྱེད་ཀྱི་ཟེར་བྷའི་ཏན་གྱིས་ལབ་རེད། ད་རྡོག་རྡོག་ཨ་རི་གི་ངོས་ནས་ཨ་ནི་པུ་ཏིན་དེ་ད་མགོ་རྟིང་སློག་ཡ་དེ་འདྲ་ཅིག་ལས་ཀ་བྱེད་ཀྱི་ཟེར་དེ་འདྲ་སྐད་ཆ་ཤུགས་ལ་བསྟན་གྱི་ཡོད་རེད། སྔོན་མ་ད་ཨི་རག་ནང་ལ་ས་དམ་ཧུ་སིན་ཏག་ཏག་ཟེར་རེད་བ། འོ་དེ་ནང་ལྟར་འདྲ་བོ་ཞིག་རེད། ཡང་མིན་ན་ད་དེ་ལི་བི་ཡའི་ནང་ལ་ག་དཱ་ཧྥི་ཏག་ཏག་ཟེར་རེད་བ། འོ་དེ་འདྲ་བོ་ཞིག་དེ་འདྲ་གི་ཤུགས་ཅིག་ད་འོང་བསྟན་རེད། ང་ཚོ་political term་ལབ་ན་regime change་ལབ་རོ། ཕ་གིའི་གཞུང་དེ་འགྱུར་བ་བཏང་ཨ་ནི་གཞུང་གསར་བ་ཞིག་ལས། འོ་དེ་འདྲ་སྐད་ཆ་ཅིག་བཤད་རེད་བ། ད་ཡིན་ན་དེ་འགྱུར་བ་བཏང་ཐུབ་ཀྱི་འདུག་མི་འདུག་ཨ་རྗེས་ལ་ལྟ་ཡ་བྱས་རེད་བ། དེ་བྱས་ད་ལྟ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་བྱས་རེད་བ། ཨ་ནི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་ཟེར་ན་ད་མདང་དགོང་ད་དེ་གི་BBC་ནང་ལ་དེ་འདྲ་གི་གསར་འགྱུར་ཅིག་ཐོན་རེད། ད་དེ་ནང་ལ་ག་རེ་ཟེར་ན་དེ་འདྲ་ར་ཤི་ཡ་དམག་དཔོན་གལ་ཆེ་བོ་ཞིག་ཨ་ནི་ད་ཡུཀ་རེན་དམག་མིས་བསད་པ། དེ་བསད་ས་དེ་བསད་ས་དེ་ག་པར་ཟེར་ན་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཀར་སོན་ལབ་མཁན་དེ་ནང་ལ་ཁོང་ཚོ་འཛིང་རེས་ཞེ་པོ་དེ་ག་ཚོད་བསད་རེད་ལབ་རེད། ད་དེའི་དམག་དཔོན་དེ་ག་རེ་བྱས་རེད་ཟེར་ན་དེའི་དམག་དཔོན་དེ་ཁ་སང་སྔོན་མ་ར་ཤི་ཡའི་དམག་དཔུང་དེ་ཡུཀ་རེན་ལ་དམག་རྒྱག་ག་སླེབས་རེད་བ། ཨ་ནི་མ་སླེབས་སྔོན་གྱི་ཨ་ནི་ཁོ་གིས་ཡུཀ་རེན་དམག་མི་ལ་སྐད་ཆ་ག་རེ་བཤད་རེད་ཟེར་ན་ཨ་ནི་ད་ལན་གྱི་དམག་དེ་ཉི་མ་བཞི་ལྔ་ནང་ལ་མཇུག་སྒྲིལ་གྱི་རེད་ཟེར་སྐད་ཆ་བཤད་ལབ་ཁོས། ད་རྡོག་རྡོག་ཉི་མ་བཞི་ལྔའི་ནང་ལ་ང་ཚོ་ཡུཀ་རེན་ཏག་ཏག་བཟོ་ཐུབ་ཀྱི་རེད་ཟེར་ནས་སྐད་ཆ་བཤད་མཁན་གྱི་དམག་དཔོན་ཆགས་ཡོད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དམག་དཔོན་དེ་ད་མདང་དགོང་དང་བསད་རེད་ལབ་མཁན་དེ་འདྲ་ཅིག་ཆགས་ཀྱི་རེད། ངས་ད་ལྟ་པར་བསྟན་དགོས་རེད་བ། དེ་བྱས་ནས་དེ་མཉམ་དུ་ཡང་ད་ད་ལྟའི་ཆ་ལ་མི་མང་པོ་ཞིག་ག་རེ་ལབ་རེད་ཟེར་ན་ད། ར་ཤི་ཡ་དམག་ཡིན་ན་ར་ནི་དམག་དཔུང་དེ་གང་ལྟར་གང་ཅིའི་ཐད་ནས་དཔེ་ད་དཔེ་ག་ལ་ང་ཚོ་གི་དེ་འདྲའི་ཞེ་པོ་སྐྱོ་རུ་འགྲོ་གི་ཡོད་བ། ཨ་ནི་ཁོ་ཚོ་གི་ངར་ཤུགས་ཡིན་ན་དེ་སྐྱོ་བོ་ཞེ་པོ་ཆགས་ཀྱི་རེད། དེ་གང་འདྲ་ཆགས་ཀྱི་རེད་ཟེར་ན་ད་ཐ་མ་ནང་བཞིན་དམག་དཔོན་ཡིན་ན་དམག་ལ་འཐེན་དགོས་དེ་འདྲ་གི་གནས་སྟངས་ཆགས་ཤག་ཟེར་དེ་ཆ་དེ་འདྲ་སྐད་ཆ་བཤད་རེད་བ། ད་དེ་ད་ཡིན་ན་ཡང་ངའི་གནས་ཚུལ་གང་འདྲ་ཡིན་ད་ནི་གང་འདྲ་ཤེས་ཡིན་མིན་དེ་ང་ཚོ་ཏག་ཏག་ཅིག་གོ་ཚོད་མ་རེད་བ། འོ་དེ་འདྲ་སོང་ཙང་ནི་གང་ལྟར་དེ་འདྲ་ཡང་སྐད་ཆ་ཞིག་སླེབས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ཡང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་སྙན་ཐོ་ཞིག་བཏོན་ཡོད་རེད། ད་སྙན་ཐོ་དེ་ག་རེ་བཏོན་རེད་ཟེར་ན། ཨ་ནི་ད་ཟླ་བ་གཅིག་རིང་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ག་ཚད་ཤི་གི་ཡིན་མིན་དེ་རེད་ལ། ད་སྤྱིར་བཏང་དེ་ངོས་ནས་ཁ་སང་ཉི་མ་ཨ་རི་ནེ་ཊོ་ཨ་ནི་ཡུཀ་རེན་ཁོ་ཚོའི་ཚད་གཞི་ག་རེ་རེད་ཟེར་ན། ཨ་ནི་ར་ཤི་ཡའི་དམག་མི་745000བར་དུ་གང་ལྟར་བསད་ཡིན་ལབ་རེད་ད། བསད་ཡིན་ན་དེ་ན་ཤི་ཡིན་ལབ་རེད་བ། ད་མདང་དགོང་དུ་ར་ཤི་ཡའི་སྙན་ཐོ་ག་རེ་ཟེར་ན། ཨ་ནི་མི་1354ཤི་ལབ་རེད། དམག་མི་དེ་མ་གཏོགས་ཤི་མེད་ལབ་རེད་བ། འོ་དེ་ར་སོང་ཨ་ནི་དེ་གཉིས་བར་ལ་ད་ཧེ་བག་ཞེ་པོ་ཤོར་དེ་རེད། ད་ནེ་ཊོ་ཨ་རི་ཡུཀ་རེན་དང་ཁོ་ཚོ་བསྟན་རྒྱུ་དེ་དང་ཨ་ནི་ར་ཤི་ཡས་བསྟན་རྒྱུ་དེ་རེད་བ། ད་ད་ལྟའི་ཆ་ལ་མཁས་དབང་ཁ་ཤས་ག་ལབ་རེད་ཟེར་ན། ཨ་ནི་ད་15000དེ་ད་ཏོག་ཙམ་མང་དྲགས་ཤག་ལབ་རེད་ད་རེད་བ། ད་ཡིན་ན་7000ཙམ་ད་100%ཤི་ལབ་རེད། ད་ད་ལི་དམག་དཔུང་དེ་ལ་རེད་བ། དམག་དེ་ནང་ལ་རེད་བ། འོ་དེ་ར་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་དཀའ་ངལ་ཡིན་ན་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་སྤྱིར་བཏང་ད་ལྟ་རང་གི་གནས་སྟངས་ལ་ལྟ་བ་ཡིན་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ཏོག་ཙམ་ག་ལ་དམག་དེ་རྒྱག་གི་ཐབས་ཇུས་འགྱུར་བ་བཏང་ཡིན་ན་རེད། ཡང་མིན་ན་ཕྱིར་འཐེན་བྱས་ཡིན་ན་རེད། ཨ་ནི་དེ་འདྲ་གི་ད་སྐད་ཆ་ཅིག་ཡོང་བསྡད་འདུག་རེད་བ། ད་ག་རེ་ཟེར་ན་ད་ལྟའི་ཆ་ལ་བའི་ར་ཤི་ཡ་དམག་རྒྱག་ག་ཡིན་ན་རེད། ཨ་ནི་དེ་དམག་རྒྱག་ག་ཡི་མཚོན་ཆ་ཡིན་ན་རེད། ཨ་ནི་སྤྱིར་བཏང་དམག་དཔུང་ལ་དགོས་པའི་གང་ཅིའི་ཐད་ནས་འདི་དཀའ་ངལ་ཞིག་འཕྲད་པའི་རྣམ་འགྱུར་ཤུགས་ཆེ་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་དམག་རྒྱག་ཡ་གི་ཐབས་ཇུས་འགྱུར་བ་བཏང་ཡིན་ན་རེད། ཡང་མིན་ན་དམག་ཕྱིར་འཐེན་བྱས་དེ་འདྲའི་སྐད་ཆ་མང་པོ་ཞིག་སླེབས་བསྡད་འདུག་རེད་བ། ད་ཡིན་ན་གང་ལྟར་དེ་འདྲ་གི་ཁ་ནས་བཤད་པ་ཡིན་བཤད་པ་ཙམ་ཞིག་མེད་དོ། ཨ་ནི་ད་རུང་ཡང་ད་ལྟའི་ཆ་ལ་ཕར་འཛིང་བསྡད་དེ་ད་ལྟ་མུ་མཐུད་འདྲ་བོ་ཞིག་ཆགས་བསྡད་ཤག་རེད་བ། ཨ་ནི་དེའི་ཆ་ཨ་ནི་ད་སང་ཉིན་གནངས་ཉིན་ཡང་གནས་ཚུལ་ག་རེ་འདུག་གསར་པ་འགྱུར་བ་ག་རེ་འདུག་ངས་ཏན་ཏན་བརྙན་ཐུང་བཟོས་ཨ་ནི། ཚང་མ་གཟིགས་རོགས་གྱིས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་ཡི་འདུག་ཨ། ཨ་ནི་སང་ཉིན་གནངས་ཉིན་ཡང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་གྱིས།